Happy birthday. ཡ་ད་དེ་ཝ་ས་ག་བིཆ་འགྲོ་དེ་རེད། ད་བིཆ་ག་འདྲས་རང་ཞིག་པུ་ར་འཁྱག་པ་ཆགས་དུས་གང་གོ་ཤུ་དེ་མ་པུ་ར། པུ་ར་རི་དུ་པུ་ཞེ། ང་ཚོ་གླེང་མཁན་དང་པོ་ཡིན་གི་ད། འདུག་ཁ་སང་དབྱར་ཁ་སླེབས་ཡིན་པ་དེ་འདྲ་མཐོང་ཡོང་། ད་ལྟ་ཁོང་ཚོ་འཁྱག་པ་བ་བྱས། མི་རེ་སྤྲད་དང་འབྲེལ་བ་མང་དྲགས་ན། ངས་ད་གིན་ལ་ས་སོ་དེ། ཆུ་ཤལ་བྱེ་མ་དེ་ནི་སྤུངས་དགོས་དེ་འགྲོ་དེ་གངས་སྤུངས་ཤིག་ད་དེ། གངས་གཙང་མ་བཟོས་དེ་ཡང་མ་འགྲོ་ཡ་གི་དེ་འགྲོ། ཨོ་ར། ཝ་ས་ག་བིཆ་པུ་ར་དེ་ཤ་གངས་ལོ་ཤི་ད། ཨོ་ཡ་ད་ལོ་རྒྱག་དེ་ཡོང་ད་དེ་འདྲ། འགྲོ་འགྲོ་འགྲོ་ཨ་མ། འགྲོ་འགྲོ་འགྲོ་ད། ཨོ་ཡ། ག་འགྲོ་ད། ཚུར་ཤོག་ཨ་ཅེ་ཕར་ཕར་ཧོ་ཀྲུའུ་དེ་འདྲ་གང་ལ་ཅི། ད་དོན་དུ་མི་འདུག་མི་གཉིས་ཤོག་ཏུ་གུ་ཤི་བསྟན་ག་ལིང་ལིང་ལྐོག་ཟ་བར་པུ་ར། ཀྲུ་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 ཡ་ཀྲུ། ཚུ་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 མགྱོགས་པོ་ཚུ། ཆུ་ཡི། ད་མེ་བར་ཆུ་མ་རེད། རྐང་པ་ཆག་གི་རེད་ད་ག་ལོས་མགྱོགས་མགྱོགས་འགྲོ་རེད། ཕར་འགྲོ། འདི་ཆུ་བོར་འཁྱག་པ་ཆགས་ཚར་ཞིག་ཚང་མ་དེ་ཆུ་བོར་འཁྱག་པ་ཆགས་ཚར་ཞིག་མཚོ་ཟུར་བར་དུ། མཚོ་ཟུར་བར་འཁྱག་པ་ཆགས་ཚར་ཞིག་ ཨ་མ། ལེ་ག་ཨའི་སི་ཞིག་ གྲོགས་མོ་ད་དེ། ཁ་སང་ཉི་མ་དབྱར་ཁ་སླེབས་དུས་དེ་ཆུ་དེའུ་ཚོ་འདུག་རོ། ད་དེ་པུ་པུ་པུ་དུ་འཁྱག་པ་ཆགས་ཚར་ཞིག་ད་དེ་གི་འགྲོ་ཡ་བྱེད་ཡ་ཞིག་ཆུ། ཡ་ཤོག་ཁོ་ད་ཡིན་ད་ཁྱོད་ངས། དབྱར་ཁ་དེ་པུ་ར་མི་ཚེ་སྡིངས་ཆ་རེད་འདུག་ཨ། དབྱར་ཁ་དེ་པུ་ར་མི་ཚེ་སྡིངས་ཆ་རེད་འདུག་རེད། ཝ་ས་ག་བིཆ་ག་ལྟ་ཡ་མི་འདུག་པུ་ར་འཁྱག་པ་ཆགས་ཚར་ཞིག་ད་ལོག་འགྲོ་ཡིན། གངས་ཞུ་རྒྱ་ཞིག་ཊོ་རོན་ཊོ་ལ་དེ་མང་རྒྱ་ཞིག་ རྒྱུག་རྒྱུག་ད་རྒྱུག་རྒྱུག་ག་སྐྱོར་ཞིག་ད་ད་ཞོ་ཚོ་རང་ཅག་ལས་སུ་བྱང་ཚོ་རེད། དེ་ཟེར་ད་དེ་ག་རེ་ཟེར། རྒྱུ་མཚན་བཤད་དེ་ཡོད་ད། ད་ལྟ་བཤད་མ་རེད། མ་རེད། འདི་སྐོར་ར་སྐོར་ནས་འདི་སླེབས་ན་བཤད་རེད། མ་སླེབས་ན་འདི་ཡང་ས་ཐོབ་ན་བཤད་རེད། ཡ་ཡ། ད་ཡང་དགོན་ཚེ་དེར་དེ་ཡང་དགོན་ཐོབ་རོགས་དེ་ཏེ། སྒོར་མོ་3་སོང་བ་ཞིག་ཐོབ་ཡང་ཚང་མ་དེ་བི་ཟི་རེད་ཤི་དེ། ད་ཕི་ནི་ཤིང་འདི་རེད། ད་དེ་ཚེ་ལོ་འགྲོ་རོ། ད་ལས་ཚ་སོ་ནང་དེ། ད་བས་བསོད་ནམས་ཞྭ་མོ་དེ་ཕུད་ན་ཡིན་གྱི་རེད། ད་དཀོན་མཆོག་གསུམ་དེ་འདྲ་ག་སྐྱིད་མོ་འགྲོ་ཞུ་དགོས་ཡོད་དེ་འདྲ། ཡ་ད་དེ་ཡང་ང་ཚོ་ལན་ཚ་འགྲོ་རོགས། ཁྱོད་འགྲེལ་བཤད་ཁྱོད་འགྲེལ་བཤད་དེ་ཤེས་ཨ། ཉི་མ་གཉིས་པ་ཉི་མ་དེ་ཉེ་ཆུང་བ་ལས་ལན་ཆི་ལ་ཁྲིད་དགོས་རེད། ཨ་ཁྲིད་ར་རང་ཁ་སང་ཚང་མ་ལ་བཀྲ་ཤིས་བདེ་ལེགས། ར་ཇི་མ་ཏལ་ཤི་སའིན་སི་ཟིག་དང་། ར་ཇི་མ་ཏལ་ཤི་སའིན་སི། ཞག་ས་དེ་ཉུང་བ་ཟ་བ་སང་ལ་ཡང་པུ་རི་སེ་ལ། ཁ་ལག་ཟ་མན་ཌུན་ལ་འགྲོ་ཡ་རེད། འདི་ཆུ་སྣམ། པ་ལ། བུ་མོ། ཨེ་ཉི་མ། ཉི་མ་ཉ། ཧའི་ཉི་མ། ཧའི། ཧའི་ཉི་མ། བའི་ལ་ད། བའི་ལ། བཀྲ་ཤིས་བདེ་ལེགས་ལ་ད། ཨོ་ཨིས་ཀེ་ལས་ཨོ་ཨ་ནི་བཀྲ་ཤིས་བདེ་ལེགས་ལ་ཞུ། ག་རེ་ཞིག་ལ་སྐྱེས་པ་དེ། ཨ་མ་ནི་ད། ང་རང་ནི་ཞུ་བའི་ག་དུས་ན། ཟ་ཁང་། ཟ་ཁང་། ཟ་ཁང་མ་ཟ་ཁང་ལ་ལི་རང་ཚོ། ཟ་ཁང་ལ་ད། ཏང་ཙུ་སང་ལི་སོ། ནོ་ལས། ཨེ། ངའི་གོ་ཇུ། ང་རང་འགྲོ་ལ། ཨོ་ཡ་ང་རང་འགྲོ་ལ་ལེ་ཁོ། Happy birthday wish. ད་དེ་ཧན་ཟོ་མན་ཇུན། ཁོ་ཞྭ་མོ་སྙིང་རྗེ་ཁྱོད་སྐྱོ་སྐྱོ་བཞིན། ད་འགྲོ་རེད། ཨ་ནི་ཆུང་བ་སྤུ་གུ་གཉིས། ཨའོ་ད་ང་ཚོ་ཀྲན་ཆ་སོ། ད་དེ། ཨ་དེ་དང་ཤོས་ཏེ་བོལ་ཆི་ཏེ་ཨ་ངའི་སྐོར་ཡག་ལེའོ། ད་ང་ཚོ་ཅུ་རང་གི་ལེར་པ་ལང་ཚོ། ད་དེ། ད་ང་ཚོ་ཏེ་བོལ་འདི་རང་འདུག་ཡ་ད་ང་ཚོ་དམག་ཤུ་རྒྱག་རེ་ཌི་བྱེད་དེ་རེད། ཉི་མ་ལ་ཉི་མ་ཁྱུ། འགྲོ། འགྲོ། ཡ་བདུན། ཨོ་སུ་དེ་ཡང་བདུན་འདི་ལོ་རེད། ཡ། ཁྱོད་རང་ཧ་ཝན་ས་ཆེ། I don't know. ད་དེ། ལ། ད་དེ་ད་དེ་ལ་གང་ཅི་མོ་འདི་གང་ཅི་ཅི་བོར་ད་མ། པུ་ར་ད་མོ་མིག་ལྟ་བ་པ་ལ། You don't know what to eat? ད་དེ་ཁ་ལག་གང་ཅི་མོ་ཅུ་འདུག་ད་ཤ་ཤ། སུ་ཤི་ཟེར་ན་སུ་ཤི། Please ཅི་ཏོ་དེ། Please ཅི་ཏོ། ཨ་འདི་ལ་ཧོཊ་ཌོག་རྒྱབ་འདུག་ད་མོག་མོག་འདི་རོ་སི་ཊི་བིཕ། ཨོ་ཁ་ལག་ཟ་ན་ཡོད་འདུག་ད་དེ་ཚང་མ་ཡང་སྔ་མོ་ཁ་ལག་ཟ་ས་དེ་ལ། སྔ་མོ་ཆེ། ཨ་ནི་ཕ་དེ་ཚོ་ཨའི་སི་ཀྲིམ་རེད་ཡོད། ཨའི་སི་ཀྲིམ། ད་དེ་ཚོ་ཚང་མ་ཀེག་ཀེག་ཟ་རོ་དང་དེ་རེད། ཨ་ནི་ཤིང་ཏོག་འདི་ཁ་ཅིག་ན་ཧ་མ་སི། ཨོ་འདི་ཚོ་སུབ་ཡིན། སུབ། སུབ། ཨོ་སུབ་མཉམ་ཟ་འགྲོ་རེད། ཚ་བོ་ཡིན་ཟེར་ག་ནི་ཟེར། ཨོ་འདི་ཚང་མ་སེ་ལེཌ་རེད། སི་ཕུ་སེ་ལེཌ་ཆེ། ཨོ། ཐང་ཤོ་གླང་ཤན་སད། ཨ་མ་པི་ཙ་ཟ་དོ་ཡིན་པེར། ཨ་ནི། ཡ་ཡ་ཡ། ཡ་སུ་ཤི་ཟ་ཟེར་ནོ། ང་ཚོ་ཁེ་ན་ཌ་ལ་ཡོད་ན། Pizza freedom. ང་ཚོ་ཤེས་ཤེས། Freedom of pizza, ག་རེ་ཤ། ཡ་ཡ་ཤ། སེལ་མོན་རེད་ད། ཨ་མ་ལ་གཅིག་ལུ་ཨ་མ་ལ་གཅིག་ལུ། རོ་མ་རོ་མ། ཤ། ཡ་ད་ཁོ་གཉིས་ཊི་རིབ་གསུམ་པ་འགྲོ་ཡིན་ལ་སེ། ར་བསོད་ནམས། ད་གསུམ་པ་འགྲོ་ཡིན་རོ། ཚེ་བརྟན་ད་ཁོ་གཉིས་ད། ཤུགས་ཆེ་ཤོས་ཤིག་ད་ང་ཚོ་པན་ཅར་ཆགས་ས། ད་ཨའི་སི་ཀྲིམ་ཞིག་ཟ་ན་འགྲིག་སོང་ང་ད། ད་དེ་ཊི་རིབ་གསུམ་པ་རོ། ཨ་ད་སྔ་མོ་ཟ་ལ། དེ་འདི་གོ། ཨ་སེན་དེ་ན་ཝའོ་ཞིམ་མདོག་ཁ་ལ། བསོད་ནམས་རོགས་པ་ཊི་རིབ་གསུམ་པ་ག་ཉུང་ཉུང་རེད། ཚང་མ་སེ་ལེཌ་ཚང་མ་གང་བྱུང་མང་བྱུང་ལ་འགྲོ་མ་ཞིམ་མདོག་ཁ་ལ་ཅིག་ལ། ང་ཚོ་ཞིམ་པོ་བྷྲེཌ་པུ་ཌིང་ལ་དེའོ། One, two, three. Happy birthday to you. Happy birthday to you. Happy birthday, dear brother. Happy birthday to you. པར་རྒྱག་འདི་ཁོན་པར་རྒྱག་རེད། ང་ཁྱོད་རང་པར་ཅིག་སྤྲད་དགོས་ཟེར་ཁོ་ཚོ་ཤུལ་ལམ་སང་། ཨོ་སྤྲད་དགོས་ཟེར། Thank you. Thank you very much. ཡ་ད་དེ་བར་ཌེ་གི་འདི་སྤྲད་ས་རེད། འདི་ལེན་འདི་ཡིན་ད། འདི་ཡག་པོ་ད་ཅི་ལག་པ་ཆེ་ཚ་བོ་ཚ་རྐྱང་ཞིག་སྟེ། འདི་ག་རེ་རེད། འདི་ནང་ལོགས་ཁ་ཏེ་ནང་ལོགས་ལ་འདི་ཅི་རེད། ད་ག་རེ་ལ་ཡོད་དེ་མོ་འགྲོ། ད་འདི་ད་མོ་འགྲོ་རྒྱལ་ས་དེ། ཡ་ཡིན་ད་དང་པོ་བསྟན་ཚོ་མ་ཁར་དུ། That special someone loves, see the light in your eyes. ཁ་ཅིག་ད་བས། Moment special wears attention. ཁ་ཅིག་ད་བས་ད་ཁྱོད་ཁོང་ཉིད། བསྟན་འཛིན་མོ། ཤི་ལོ་ཀ་ཁ་ཅིག་ཅིག་ལྟ་ཟེར། You have the ability to nurture and work creativity with others. ཉག་ཅིག་ཁ་པེ་ད་ཨ་ལེ་ད། A special moment lies ahead. Special moment in རེད་རེད། འོན་ཏེ་རེད། Special moment. It's okay to slow down and nurture the ཉག་ཅིག་ཁར་ཅིག་ད། It's okay to slow down and smell the roses. Slow down. Stress heavy ལེན་ནི་slow down བྱེད། Number, lucky number ཡོད་ས། ཚེ་རིང་གོ་དོ། ཉི་མ། འདི་ད། འདི་ཡག་པོ་ཚོགས་ཚོགས་ཤིག་ལག་པ་བཀྲུས། Special someone loves. འདི་ཉག་ཅིག་རེད། འདི་ཤི་ལོ་བ་ཅིག་འདི། འགྲེལ་བཤད་རྒྱག་རོགས་བྱ་ལ་སྐུ་ཞབས་ཀོ་མེན་ནང་ལ། This is yours. Go take it out. ད་ཚེ་བརྟན་ག་ཤི་ད་ད་བི་ཌིའོ་རྒྱག་དེ་ས་ཚེ་ཡིན། Is there a message in here? ཁ་ཅིག་ཏུ། Others recognize your sweet nature. ཨ་ཨེ་ཀེ་བསྟན་བ། ཁ་ལོ་སི་ད། ག་རེ། ག་ཅི་ཏུ། བསྟན་འཛིན་མོ་ལ་ར་བསྟན་འཛིན་མོ་ལ་དགའ་ངེས་འདི་ཡིན་ར་བསྟན་འཛིན་མོ་སྐྱིད་པོ་གཏོང་གཏོང་རེད་ལ། ཟླ་བ་ག་ཅི་མིན་ཅི། You're cheerful and well liked. Everybody likes you and you are cheerful. Cheerful ཡོད་རེད། ཚེ་བརྟན་ང་བསྟན་ད། ཚེ་བརྟན་ང་བསྟན་སི་ཏེ། You wanna take your message? ག་ཅི་ཚེ་བརྟན་ང་། Recognize your sweetness. ཨ་ལ་མི་གཞན་པ་གིས་ཁྱོད་ཀྱི་ནེ་ཅར་ཡག་པོ་དེ་ཧ་གོ་རེད། ལ་བག་ཁྱི་རེད་ལེ། ཡ། ཨ་ནི་ད་ཁ་ལག་དཔེ་ཞིམ་པོ་བྱུང་། ཨ་ནི་སྤུན་ཀྱག་བུ་མོ་སོང་བ། སྤུན་ཀྱག་བུ་མོ་ཆེ་ཆེ་དང་པོ། Blue Mountain དེ་ཡིན། ད་དེར་སྤུན་ཀྱག་ཆུང་བ་ཤར་དེ་ཁ་ལག་ཟ། Entrance. Yeah, thank you. ཡ་ད་དེ་ཁ་ལག་ཞིམ་པོ་བྱུང་ས་རེད། ལག་པ་ག་རེ་ཡོད་དེ་ན། Show me. What do you have? Oh, coin. འགྲོ་ད་མགྱོགས་པོ་འགྲོ། ལན་རྒྱག་མི་ཁྱོད་ཅིག་ལགས་སོ། ཡ་ད་ཁོ། ད་མ་ནིམ། ཁོ་བྲེལ་ལ། གཞན་པ་ནང་ལོགས་དེ་ན་ཡོང་མ་རེད། I know what to put. 25 cents here, here, here. This is 25 cents. Okay. མགྱོགས་མགྱོགས་ཕྱིན་ལེ། མགྱོགས་མགྱོགས་ཕྱིན་ལེ། འོ་ད་མགྱོགས་མགྱོགས་ཕྱིན་ལེ། Only one? དེ་གམ་གུ་ཤིན་ཐག་གོ་སོང་ཧོར་ཏུ་ངེས་མི་ཡིན། ཁ་གདང་ཞིག་ན་ཕའི་སེན་ཏེ་ར་གག་སི་མི་ཤེས་ད། This one. ཉག་སི། I'm gonna get one for you, Nima. I'll get a fresh one for you. Yeah. Nima, I'll get a fresh one. Oh, Nima got two. Nima got two. Yeah, good. It's good. Let's go. Let's go. ད་འགྲོ། ཨོ་ཁེ། ད་འགྲིག་ད་འགྲིག་འགྲོ།